མཆོག་གི་བླ་ན་མེད་པའི་དགོངས་གཞི་དང་ཟབ་གསལ་གྱི་བཀའ་སློབ་ལམ་སྟོན་ཐོག་ཤར་བསྐྱོད་ཀྱིས་སྤང་བླང་ཚུལ་བཞིན་ཞུ་རྒྱུ། དམ་བཅའ་དང་པོ་བྱས། དམ་བཅའ་གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་ཆབ་སྲིད་ཀྱི་བཞེངས་ཕྱོགས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་། འབྲེལ་ཡོད་ལམ་སྟོན་ཐོག་ཤར་བསྐྱོད་ཀྱིས་དམ་ཚིག་ལ་རྒྱ་གཅིག་ཏུ་གནས་རྒྱུ་དམ་བཅའ་ཞུ་རྒྱུ། དམ་བཅའ་གསུམ་པ། དམ་སྲི་དོལ་རྒྱལ་ནི་རྒྱུ་དང་ངོ་བོ་བྱེད་ལས་བཅས་གང་གི་ཆ་ནས་བསྟན་འགྲོར་གནོད་ཅིང་འཚེ་བའི་ཕུང་ཕུང་གདུག་རྩུབ་ཅན་ཞིག་ཡིན་པ་ལྷ་མི་ཀུན་ཤེས་ལ་བརྟེན། ཁོ་པ་རྗེས་འབྲང་དང་བཅས་པར་ཆོས་དང་ཟང་ཟིང་གི་འབྲེལ་བ་ནམ་ཡང་མི་བྱེད་པའི་ཁས་ལེན་དམ་བཅའ་འབུལ་རྒྱུ། དམ་བཅའ་བཞི་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་ཡུལ་དང་ཕྱི་རྒྱལ་ཡུལ་ཁག་ཏུ་ཆིབས་བསྒྱུར་བཀའ་དྲིན་ཆེ་སྐབས་ཡུལ་གྲུ་སོ་སོར་གནས་སྡོད་སྐུ་སྲུང་ཟུར་པ་རྣམས་ནས་སྐུ་ཕྱྭའི་སྲུང་སྐྱོབ་ཐད་ཞབས་ཞུ་ལྷག་བསམ་རྣམ་དག་ཞུ་རྒྱུ་དང་། འོ་ད་འདི་ཤག་ཐུགས་རྗེ་ཆེ་ཨ། ས་ད་དེ་སྔ་ད་ལོ་དེའི་རིང་ང་ཚོ་ཤི་བ་རེད། འདྲིས་པ་རེད། ས་ད་འདི་དེ་ཁྱེད་རང་ཚོ་དམ་བཅའ་བཞག་པ་ནང་བཞིན་དེ་ད་ག་ཟེ་ཁ་ནས་བསྒྲགས་བཞག་བཞག་མ་ཡིན་པ་ཁྱེད་རང་ཚོ་དངོས་གནས་ཅིག་གི་ད་སེམས་ཀྱི་ནང་ལ་ཡོད་བསྡད་པ་དེ་ཡིག་ཐོག་ལ་བཀོད་བྱས་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ལོ་སླེབས་པ་རེད། ད་ལོ་99་གྲངས་ཕལ་ཆེར་100། 99 100། དེ་འདྲའི་ཞིག་ད་བསྡད་ཐུབ་ཡག་གི་